བཀྲ་ཤིས་བདེ་ལེགས། ད་འདུག་སེ་ཡིག་ཆ་འདི་གཉིས་འཁྲིས་ལ་ཁ་ཕྱེ་བཞག་འདུག་ཁ་ཕྱེ་ཚར་བ་དང་ནི་ཁྱོད་ག་རེ་བྱེད་དགོས་ཟེར་ན་འདི་གཉིས་བསྡུར་དགོས་ཀྱི་ཡོད་ར། ཁོ་གཉིས་བོད་ཡིག་དེ་དང་ཨིན་ཇི་དེ་གཉིས། དེ་གི་འདི་ལ་ཨང་གྲངས་ཅིག་འདུག་ཨང་གྲངས་དེ་དཔེ་གལ་ཆེན་པོ་རེད་ད། ཨང་གྲངས་དེ་ཏག་ཏག་སྒང་ལ་ཁོ་གཉིས་ཏག་ཏག་བསྡད་འདུག་མི་འདུག་དེ་ལྟ་དགོས་ཀྱི་ཡོད་རེད། དཔེར་བྱས་ན་གསུམ་པ་དེ་ལ་ཆ་བཞག་པ་ན་ཆོས་ཅན། སྐྱེ་བ་ཀུན་གྱི་བྱེད་རྩོལ་གཅིག་ཏུ་བསྡུས་པའི་ངོ་བོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་གི་འདུག་བ། འོ་དེ་ཆ་བཞག་པ་ཡིན་ན། ཨིན་ཇི་གི་Homage to the Noble Manjushri, composite of the knowledge and རེད་དོ། ད་དཔེར་བྱས་ན་ངས་འགྱུར་བ་གཏང་དགོས་ད་དེ་འགྲིག་མི་འདུག Wisdom of every Buddha. ད་དེ་ནས་མར་འགྲོ་ད་ང་ཚོ་གི་མར་ལྟ་དགོས་ར། དཔེར་བྱས་ན་17་དེ་ཅིག་ལྟ་ཤག་འོ་ར། 17་དེ། 17་དེ་སྒང་ཅིག་ལྟ་ད། 17་དེ་སྒང་ན། There are four main outlines ཟེར་དོ། ཏག་ཏག་འགྲིག་གི་འདུག་ད་དཔེ་ཆ་བཞག་ན་17་18་དེ་ཆ་བཞག་ན་འགྲིག་གི་འདུག་དེ་ནས་19་དེ་ཆ་བཞག་ན་ཡང་འགྲིག་གི་འདུག་20་དེ་ཆ་བཞག་ན། 20་དེ་ལ་གསུམ་པ་དེ་བྲིས་འདུག་དེ་ལ་བཞི་པ་ཞིག་འདུག་འདི་གི་20་དེ་ལ་གསུམ་པ་དང་བཞི་པ་གཉིས་མཉམ་དུ་བཞག་འདུག་མཐོང་གི་འདུག་འདི་དང་བ་ནི་འགྲིག་གོ་མ་རེད་ད། ཐིག་ཤམ་འདི་གི་ཨིན་ཇི་གི་20་དེ་གི་བོད་ཡིག་གི་ད་ཚིག་ག་གི་རེད་ཟེར་ན་འདི་བར་དུ་རེད་བ། འདི་དང་21་སོ་སོ་དེ། དེ་ལ་20་གཅིག 21། ད་21་སྒང་ལ་an exposition of the outer, inner and the other. ཕྱི་ནང་གསང་གསུམ་བཤད་པའོ་ལབ་དང་། ད་སྟོན་པའི་རྩ་རྒྱུད་གསུང་ཚུལ་སོགས་བཤད་པའི་གླེང་བསླང་བ། དེ་ནི་འདི་རེད་དོ། འདི་ཡང་ཐིག་ཤར་གཅིག་གི་སྒང་ལ་དགོས་དོ། 22 22། དེ་ནི་the first has three outlines. དང་པོ་ལ་གསུམ། དེ་གི་བཞི་དེ་དགོས་ཀྱི་ཡོད་མ་རེད། དེ་གི་དྲི་རྟགས་དེ་དགོས་ཀྱི་ཡོད་མ་རེད། དང་པོ་ལ་གསུམ། འདི་ཐིག་ཤར་23་སྒང་ལ་རེད་དོ། དེ་23། འདི་གི་23། འདི་གི་23། དང་པོ་ལ་གསུམ། དེ་ནས་དང་པོ་ལ་གསུམ་གྱི་ནང་ལོགས་ནས་24་སྒང་ལ་ག་རེ་འདུག་སྟོན་པའི་རྩ་རྒྱུད་གསུང་བའི་ཚུལ་དང་། རེད་དོ། How the Buddha taught the Kalachakra root tantras. གཉིས་པ། སྡུད་པ་པོས་ཇི་ལྟར་བསྡུས་པའི་ཚུལ་དང་། དེ་ནས་compilation of tantra ལབ་དོ། ད་འདིའི་ནང་ལོགས་ཡང་འགྲིག་གི་མི་འདུག་གསུམ་པ་དེ་ཡང་འདིའི་ནང་ལོགས་བསྡུས་བཞག་དོ། ད་འདི་མར་ཕབ་དགོས་ཀྱི་རེད། དེ་26་སོ། 26་དེའི་སྒང་ལ་ག་རེ་ལབ་འདུག How the root tantra and condensed tantra were taught by Dharma kings and the Kali kings of Shambhala. འདི་རེད་དོ། ད་འདི་ངས་འདི་མར་ཕབ་དགོས་ཀྱི་འདུག་རེད་མ་རེད། འོ་འདུག་སེ་འདུག་པ། འོ་འདུག་སེ་བྱས་ནས་ནི་ཁྱེད་རང་གི་ཕར་ཕྱོགས་དུ་བོད་ཡིག་དང་ཨིན་ཇི། བོད་ཡིག་གི་ཡིག་སྒྱུར་རྒྱུ་གི་ཨིན་ཇི་གི་ཡི་གེ་དེ་ཏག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 ་ཐིག་ཏག་ཏག་སྒང་ལ་བཤད་དགོས་རེད་ད། 24་ཡིན་ན་24། 25་ཡིན་ན་25། འདི་གི་25་དང་འདི་གི་25་དེ་གཉིས་མཐུན་དགོས་ཀྱི་ཡོད་རེད་ད། ཏག་ཏག་བསྡད་དགོས་ཀྱི་ཡོད་རེད། འོ་འདུག་སེ་བྱས་ནས་བཟོ་དགོས་ཀྱི་ཡོད་རེད་ད། Save all ཟེར་ཞིག་ད་འདིའི་སྒང་ལ་མནན་ཞིག་ད། འདི་མནན་ཚར་ན་འགྲིག་གོ་ད། འདི་མནན་ཚར་བའི་རྗེས་ལ་ནི་ཁྱེད་རང་གི་བཟོ་བཅོས་དེ་ཚང་མ། བཟོ་བཅོས་བཏང་དུས་ཚང་མ་ལོ་ནི་ཁོ་གི་འགྱུར་བ་བཏང་རྒྱུ་བཏང་དུས་ཚང་མ་ལོ་ཁོ་སེབ་བྱེད་འགྲོ་གི་ཡོད་ར།